སྡུག་བསྔལ་དང་བྲལ་ན་དགའ་བ་ཚད་མེད་སྐྱོ་བསྡད་པའི་གི་དགའ་བ་ཚད་མེད་ཟེར་རྒྱུ་ཅིག་འདི་འོང་དོན་དུ་བློ་བཟང་པོ་སེམས་བཟང་པོ་འདིར་ཟེར་གྱི་ཡོད་རེད་གསུངས་ནས། སེམས་བསམ་པ་བཟང་པོ་འདི་ལ་འདུ་གི་རེད་གསུངས་རེད། སེམས་བསམ་པ་བཟང་པོ་འདི་མ་ཡིན་པའི་གི་དེ་ནི་དེ་ལས་ལོགས་སུ་གྱུར་པ་ཅན་གྱི་གི་དགའ་བ་བཞི་པོ་ཚད་མེད་ལ་སོགས་པའི་གི་དེ་ནི་གི་ཚད་མེད་བཞི་དེ་འབྱུང་འོང་རྒྱུ་དང་རྙེད་འོང་རྒྱུ་ད་རྩ་ནས་རྙེད་གི་མ་རེད་གསུངས་རེད། སྲིད་གི་མ་རེད་གསུངས་ཏེ། བསམ་པ་བཟང་པོ་ཞིག་ལ་འདུས་པ་ཡིན་པས་ན། དུས་དང་རྣམ་པ་ཐམས་ཅད་དུ་བསམ་པ་བཟང་པོ་འདི་ཁོ་ན་ལ་བསླབ་དགོས་ཀྱི་རེད། བསམ་པ་ངན་པ་ཟེར་གྱི་དེ་ད། གང་ལྟར་ཀྱང་ཕན་བྱེད་ཀྱི་རྒྱུ་རྐྱེན་ཡོད་དོ་ཅོག་ཐམས་ཅད་ཚང་མ་ཚུར་བསྡུས་ན་བསམ་པ་བཟང་པོ་འདི་ནང་ལ་འདུ་གི་འདུག་བ། རང་ལ་ཕན་དགོས་བསམ་ནའང་བསམ་པ་བཟང་པོ་འདི་གིས་ཕན་གྱི་རེད། གཞན་སེམས་ཅན་རང་མ་ཡིན་པ་རང་གཞན་གྱི་གཞན་ལ་ཕན་དགོས་བསམ་ན་བསམ་པ་བཟང་པོ་འདི་ཡོད་ན་ཕན་ཐུབ་ཀྱི་རེད། རང་གཞན་གཉིས་ཀ་ལ་ཕན་དགོས་བསམ་ནའང་བསམ་པ་བཟང་པོ་འདི་རྒྱུ་བྱས་ནས་ཕན་དགོས་ཀྱི་རེད་མ་གཏོགས་གཞན་ཕན་ཐོགས་སྒྲུབ་ཐབས་ཀྱི་ཐབས་ཤེས་ཡོད་མ་རེད། བསམ་པ་བཟང་པོ་འདིར་བོ་ཚ་ནས་བཟུང་སྟེ། ཡིན་དུས་རྩ་ནས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་འཁོར་འདས་གཉིས་ཀྱིས་བསྡུས་པའི་བདེ་གཤེགས་ལ་སོགས་པ་ཅིག་རང་བཞིན་གྱིས་བསྡུས་པའི་སེམས་ཅན་སུ་འདྲ་ཅིག་ལ་ཕན་དགོས་བསམ་ན་ཕན་པ་བཟོ་དགོས་བསམ་ན་ཕན་ཐོགས་ཐམས་ཅད་ཀྱི་རྩ་བ་དེ་བསམ་པ་བཟང་པོ་འདི་ཡིན་པས། འདི་ཁོ་ན་ལ་ད་རང་གི་མིག་འབྲས་བཞིན་དུ་སྲུང་། སྐྱོང་། གསོ་སྐྱོང་བྱེད་རྒྱུ་ཡོད་ན་དེ་རེད། འཛུགས་སྐྲུན་བྱེད་རྒྱུ་ཡོད་ན་དེ་རེད། བསྒྱུར་བཅོས་གཏོང་རྒྱུ་ཡོད་ན་འདི་རེད། རེ་བ་རྒྱག་ས་འདི་རེད། བློ་རྩེ་གཏད་ས་འདི་རེད། དེ་རུ་ནུས་པ་ག་རེ་ཤོང་རྒྱུ་ཤོང་ས་ངོ་མ་འདི་འདི་རེད་གསུངས་རེད། འདི་ཁོ་ན་ཐམས་ཅད་བསྡུས་བཞག་ན། ཆོས་ཕུང་84000་ཐམ་པ་བཤད་རེད། ཆོས་ཕུང་84000་ཐམས་ཅད་བསྡུས་ན་བསམ་པ་བཟང་པོ་འདི་ཁོ་གཅིག་གི་ནང་ལ་ཚང་ཞིང་འདུས་བསྡད་པ་ཅིག་དེ་འདྲའི་ཅིག་གི་དོན་དག་ཅིག་རེད། འོ་ད་གནོད་མཁན་གྱུར་པ་ཅིག་རང་ལ་གནོད་མཁན་སུ་རེད་ཟེར་ན་བསམ་པ་ངན་པ་འདི་རེད། གཞན་ལ་གནོད་མཁན་དེའོ་བསམ་པ་ངན་པ་འདི་རེད། རང་གཞན་གཉིས་ཀ་ཕུང་མཁན་བདག་ཕུང་རང་བརླག་བདག་གཞན་གཉིས་པོ་རང་བརླག་བྱེད་དགོས་བསམ་ན་ཡང་ཕུང་བྱེད་གྱུར་པ་བསམ་པ་ངན་པ་འདི་རེད། དུས་ད་ལྟའི་བར་དུ་གི་སེམས་ཅན་མཐའ་ཡས་པ་མུ་མེད་པ་དེ་སངས་རྒྱས་ཀྱི་ས་ལ། སངས་རྒྱས་ཀྱི་ས་ལ་སླེབས་ཚར་བ་ཅན་གྱི་ཁམས་གསུམ་འཁོར་བའི་གི་མུ་ཁྱུད་ར་བའི་གི་བཙོན་དོང་ནང་ལ་ཕྱི་ལ་ཐོན་ཚར་བ་དང་ཐར་ཚར་བ་ཅན་གྱི་རེད་དེ། ང་རང་ཚོ་དུས་ད་ལྟ་བར་དུ་ཁམས་གསུམ་འཁོར་བའི་འདི་ནང་ལོགས་ལ་འཁྱམས་ཤིང་སྡུག་བསྔལ་འཁོར་མོ་ཡོད་དོ། དུས་ནམ་དང་འབྲལ་དུས་མེད་པ་ཅིག་སྐྱེ་འདུག་དགོས་པ་དེའོ། སྡུག་ག་ན་བསམ་པ་ངན་པ་ཁོས་གནོད་བྱེད་རྒྱུ་རེད། དེ་ཡིན་དུས་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་གནོད་བྱེད་གྱུར་པའི་དགྲ་བོ་ངོ་མ་དེ་འོ་བསམ་པ་ངན་པ་ཟེར་རྒྱུ་ཅིག་འདི་རེད། དེ་ཡིན་པ་དེའོ་ང་རང་ཚོ་གི་ད་ཆོས་པ་ཅིག་ཡིན་ནས་བཟུང་སྟེ་ཆོས་པ་ཡིན་ཀྱང་འདྲ་མ་ཡིན་ཀྱང་འདྲ། འཇིག་རྟེན་གྱི་ཁམས་འདི་ལ། འོ་ད་རང་གི་བདེ་སྐྱིད་ཐམས་ཅད་གནས་སྐབས་བདེ་དགོས། མཐར་ཐུག་ཏུ་བདེ་དགོས། དེ་རིང་བདེ་དགོས། སང་ཉིན་བདེ་དགོས། ཚེ་འདི་ལ་བདེ་དགོས། ཕྱི་མ་བདེ་དགོས་བསམ་པ་ལྟ་བུ་བར་དོ་ལ་བདེ་དགོས་མཁན་ཡིན་ན་བསམ་པ་བཟང་པོ་འདི་རྒྱུ་ལ་བརྟེན་ནས་བྱུང་དགོས་ཅན་གྱི་ཐབས་ཤེས་འཚོལ་རྒྱུ་ཅན་འདི་རེད། འོ་ཚེ་འདི་ལ་ཡང་སྡུག་བསྔལ་མི་དགོས་མཁན། ཚེ་ཕྱི་མ་ལ་སྡུག་བསྔལ་མི་དགོས་པའི་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་སྡུག་བསྔལ་ཆེན་པོ་མི་དགོས་པ་ཆུང་ངུ་མི་ཐམས་ཅད་ཚང་མ་མི་དགོས་ན། སྡུག་བསྔལ་ཐམས་ཅད་ཀྱི་རྒྱུར་གྱུར་པའི་གི་བསམ་པ་ངན་པ་དེ་དེ་སྤོང་རྒྱུ་ཅན་དེ་མ་ནོར་བ་ཅན་དེ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་མདོར་ན་གནོད་བྱེད་ཀུན་གྱི་རྒྱལ་པོ་དེ་འདི་ཤི་ཕུ་ན་ལ་མཛུབ་ཀྱིས་བཙུགས་ནས་གར་སེ་སྡང་བ་བྱེད་པའི་དགྲ་ཕ་གི་ཡོད། གནོད་པ་བྱེད་པའི་དགྲ་ཡ་གི་ཡོད། བར་དུ་གཅོད་པའི་རྐྱེན་མ་ཕ་གི་ལ་ཡོད་ཟེར་ནས་ད་མཛུབ་ཀྱིས་ཤི་ལ་བཙུགས་བསྡད་རྒྱུ་ཅིག་ཕར་བཞག་ནས། ད་ཁྱོད་ཀྱི་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་གི་བར་དུ་གཅོད་པའི་རྐྱེན་ཚེ་འདི་དང་ཕྱི་མ་ཐམས་ཅད་བདག་དང་གཞན་ཐམས་ཅད་ལ་ད་གནོད་མཁན་ངོ་གྱུར་པའི་གི་བདུད་སྲིན་དམ་སྲི་ཕུང་འདྲེ་ངོ་མ་འདྲ་བོ་དེ་ནི་ད་བསམ་པ་ངན་པ་འདི་ཡིན་པ་དེ་ཧ་དུ་གོ་བ་ཞིག་བསམ་པ་ངན་པ་འདི་ལས་ལོགས་ན་གྱུར་པའི་གི་དེ་གདོན་མེད། འབྱུང་པོ་མེད། འདུ་བྱེད་མེད། འདུ་བྱ་ཀུན་གྱི་རྩོད་པ་ལ་བསམ་པ་ངན་པ་འདི་རེད། འདི་འདུ་བྱེད་གྱུར་པའི་གི་ད་གཉེན་པོ་ཟེར་ན་ཆོས་ཕུང་84000་ཡོད་ཐམས་ཅད་ཚང་མ་དུ་བསམ་བཟང་འདི་རེད། བསམ་པ་བཟང་པོ་འདི་རྒྱུ་བྱས། འདི་གཉེན་པོ་བྱས་ནས་འདི་བེད་སྤྱོད་ནས་བསམ་པ་ངན་པ་དེ་རྩ་མེད་གཏོང་ཐབས་ཤིག་འདི་སྐད་འདི་ཚར་སོང་ན། ཁྱོད་ཀྱི་གནོད་མཁན་ཐམས་ཅད་ཚང་མ་འདི་ཚར་རེད། ཤི་གི་སྡང་བ་བྱེད་པའི་དགྲ་འདུལ་རྒྱུ་ཡོད་མ་རེད། གནོད་པ་བྱེད་པའི་རྐྱེན་འདུལ་རྒྱུ་ཡོད་མ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པར་ས་སྟེང་ཐམས་ཅད་བསྐོར་ཡུལ་དུ་དེ་ཉིད་བསྐོར་བས་ག་ལ་ལང་། ལྷམ་མཐིལ་ཙམ་གཅིག་བསྐོར་བའི་རྡོ་པས་ནི་ས་སྟེང་ཐམས་ཅད་གཡོགས་དང་འདྲ་གསུངས་པ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་འདྲས་གསུངས་འདུག་འོ་ང་ལ་རྐང་པ་གི་གནོད་ཡོང་གི་འདུག་ཚེར་མ་ཡོང་ཟུག་ཡོང་གི་འདུག་ང་འགྲོ་ས་ཤེས་པའི་ས་གཞི་ཐམས་ཅད་ལ་འོ་ས་དཀར་སྐད་འདུག་རྡོ་དམར་པོ་འདུག་ང་འགྲོ་བདེ་གི་མི་འདུག་བྱས་ཙང་ང་འགྲོ་ས་ཤེས་པའི་ས་གཞི་ཐམས་ཅད་དེ་ད་ཀོ་བ་རྐྱང་རྐྱང་གི་བཏང་ནས་ང་ལ་ས་དཀར་སྐད་ཀྱི་གནོད་མི་ཐུབ་པ། གནོད་མི་ཐུབ་པ། རྡོ་འབར་འབུར་གྱི་གནོད་མི་ཐུབ་པ། རྐང་པ་ལ་བཙུགས་མི་ཐུབ་པ། འཇམ་པོ་བྱེད་པའི་ཆེད་དུ་ས་གཞི་ཐམས་ཅད་ཀོ་བ་གི་གཡོག་ག་དགོས་ཟེར་ནས་དེ་གཡོག་བསྡད་ན། དེ་གཡོག་བྱེད་གྱུར་པའི་ཀོ་བ་དེ་གི་ས་སྟེང་ཐམས་ཅད་གཡོག་ཐུབ་རྫས་དང་འདོང་རྫས་ཀྱི་ཀོ་བ་དེ་ག་དུས་རག་གི་རེད། ག་ནས་རག་གི་རེད་ཟེར། གལ་ཏེ་ས་སྟེང་ཐམས་ཅད་གཡོག་ཐུབ་རྫས་ཀྱི་ཀོ་བ་ཅིག་ཁྱོད་ལ་རག་ན་དེ་གཡོག་ག་དུས་ཚར་གི་རེད་ཟེར། ལོ་བརྒྱ་ཕྲག་སྟོང་ཕྲག་ལ་གཡུག་དང་གཡུག་མ་ཚར་གོང་ནས་ཁྱོད་རང་ཤི་ཚར་གི་རེད་བ་ཟེར། ཁྱོད་རྐང་པ་དེ་འགྲོ་མཁན་གང་ཟག་ཁོ་རང་ཤི་ཚར་གི་རེད་བ་ཟེར། དཔེ་དེ་ནང་བཞིན་ཅིག་གིས་ང་གིས་སྡང་བ་བྱེད་པའི་དགྲ་འདུལ་དགོས། གནོད་པ་བྱེད་པའི་བགེགས་བཅོམ་དགོས། བར་དུ་གཅོད་པའི་རྐྱེན་བསྐྲད་དགོས་ཟེར་ནས། སྡང་བྱེད་གནོད་བྱེད་ཅིག་གི་ཡུལ་ཐམས་ཅད་ཀྱི་གནོད་བྱ་ཐམས་ཅད་གནོད་བྱ་གནོད་བྱེད་ཐམས་ཅད་ཅིག་འདུལ་སོང་བསྡད་ན། དེ་འདུལ་བྱེད་གཅོད་པའི་གི་ཐབས་དང་ཐེ་རོ་ནུས་པ་ཐབས་ཤེས་དུས་ནམ་དུ་ཡང་ཁྱོད་ལ་རྙེད་སྲིད་གི་མ་རེད། གལ་སྲིད་རྙེད་ཁ་བྱས་ན་ཁྱོད་ཀྱི་སྡང་བ་བྱེད་པའི་དགྲ་བགེགས་དང་གནོད་པ་བྱེད་པའི་བར་གཅོད་ཐམས་ཅད་ཚང་མ་རིམ་པ་བཞིན་དུ་རྩ་མེད་བཏང་སོང་། ལོ་རང་སྟོང་ཕྲག་ཁྲི་ཕྲག་ལ་བྱས་ཚར་ཡ་རྩ་ནས་ཡོད་མ་རེད། རྩ་མེད་བཏང་དང་རྩ་མེད་བཏང་དང་ཕར་བྱས་མ་ཚར་གོང་ནས་བྱེད་མཁན་ཁྱེད་རང་ཤི་ཚར་འགྲོ་བ་བརླག་ཚར་འགྲོ་100%་རེད། རྒྱུ་མཚན་དེ་ལ་བརྟེན་ཏེ་ཕར་གཡུག་བྱས་ནས་ས་སྟེང་ཐམས་ཅད་ཀོ་བས་གཡོག་རྒྱུ་གི་བསམ་མནོ་དེ་ཕར་བཞག་ནས། ཀོ་བ་ལྷེབ་ལྷེབ་ཆུང་ཆུང་ཉེ་ཁོ་ཁོ་སོ་སོ་གི་རྐང་པ་ཁོ་རང་ཡར་གཏོང་ཆོག་དོ། ཧང་གོ་གི་གན་བྱས་ན་ཧང་གི་ཀོ་མ་གི་ནས་རྡོ་པ་ཅིག་ཡར་ལྡོག་ཆོག་དོ། ས་སྟེང་ཐམས་ཅད་ཀོ་བ་གིས་གཡོག་ཚར་བ་དང་གཅིག་པ་གཅིག་སྲིད་རེད། ཁྱོད་ས་དཀར་སྐེ་ཡོད་ན་གནོད་གི་མ་རེད། རྡོ་འབར་འབུར་ཡོད་ན་ཁྱོད་གནོད་གི་མ་རེད། ཁྱོད་རང་རྐང་པ་རྡོ་པ་གི་ཚུར་གཏོང་ཚར་ན་ཚར་རེད་གསུངས་པ་རེད། དཔེ་དེ་ནང་བཞིན་གྱུར་པ་ཅིག་གིས་ཕ་གི་གི་གནོད་བྱེད་ཀྱི་འབྱུང་པོ་འདུལ་བྱེད་འདུལ་དགོས་ཟེར་བའི་ཁ་ཕྱི་ལ་གཏད་རྒྱུ་དེ་ཕར་བཞག་གནོད་མཁན་ཐམས་ཅད་འདུལ་བྱ་ཐམས་ཅད། འབྱུང་པོ་ཐམས་ཅད་ཀྱི་འདུལ་བྱེད་འདུལ་བྱ་གཅོད་པའི་རྩ་བ་དེ་བསམ་པ་ངན་པ་འདི་རེད། འདིའི་བསམ་པ་ངན་པ་འདི་ཕར་དེ་འདུལ་ཤོག་དོ། དེ་འདུལ་ཚར་ནས་བཟུང་སྟེ་ཁྱོད་བསམ་པ་ངན་པ་རྩ་ནས་མེད་ན་འབྱུང་བ་ཐམས་ཅད་ཁྱོད་ཀྱི་གྲོགས་པོ་དང་གཉེན་ཞིག་ལྷུང་ཚར་རེད། ཁྱོད་འབྱུང་གི་ཐམས་ཅད་དགྲ་རུ་ལྷུང་ཚད་ཐམས་ཅད་འདུལ་ཚར་རེད། དེ་རིང་ཐམས་ཅད། འོ་དེ་མ་གཏོགས་གཅོད་པའི་འདུལ་བྱ་བྱེད་དགོས་ཀྱི་མ་རེད། དཔེར་ན་ལྷམ་མཐིལ་ཙམ་གྱི་ཀོ་བས་གཡོགས་ལ་སུག་མགོ་ཁོ་རང་ཀོ་བས་བཏང་ཚར་ན་ས་སྟེང་ཐམས་ཅད་ཕར་གཏོང་བ་དང་གཅིག་པ་གཅིག་སྲིད་ཡིན་པ་ནང་བཞིན་རང་གི་གནོད་བྱ་ཐམས་ཅད་ཀྱི་རྩ་བ་བསམ་པ་ངན་པ་འདི་ཕར་སྤངས་ཚར་སོང་ན་གནོད་བྱ་ཡོད་དུ་འདུལ་རྒྱུ་ལྷག་ཡོད་མ་རེད། སྤངས་ཚར་བ་རེད། འདུལ་ཚར་བ་རེད། འོ་དེ་ལྟ་བུ་ཅན་གྱི་རེད་གསུངས་པ་རེད། བསམ་པ་བཟང་པོ་ཁོ་ན་ལ་ལྷག་དགོས་གསུངས་རེད། དེ་ཡིན་ཚུལ་དེ་སྔན། དེ་ནས་ཇོ་བོ་རྗེ་ལྷ་གཅིག་དཔལ་ལྡན་ཨ་ཏི་ཤ་ཁོང་གི་ཕྱག་དེ་སྙུང་བསྡད་པ་རེད། ཁྱོད་ཕྱག་སྙུང་བསྡད་པ་ཁོང་ཕེབས་འོང་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་མདུན་དུ་ལ་ཕེབས་འོང་པ་རེད་གསུངས་རེད། འབྲོམ་སྟོན་པའི་གི་སྤང་ཐོག་ལ་ངའི་ལག་པ་དེ་ན་གི་འདུག་གསུངས་ནས། ཇོ་བོ་རྗེ་གི་ལག་པ་དེ་དེ་ནས་འབྲོམ་སྟོན་པའི་གི་སྤང་ཐོག་ལ་ཡར་བཞག་ནས། ངའི་ལག་པ་འདི་འདི་ནས་ན་གི་འདུག་ཁྱོད་ཀྱིས་འདི་ལ་བྱིན་རླབས་ཅིག་ཕུལ་ཅིག་ཅིག་ཞེ་པོ་ཅིག་འདི་ལ་བྱིན་རླབས་ཅིག་གྱིས་དང་། ངའི་ལག་པ་འདི་ཕར་ཅིག་དྲག་རྒྱུ་རེད། གང་ཡིན་ཟེར་ན་འབྲོམ་སྟོན་པ་ཁྱེད་རང་ལ་བསམ་པ་བཟང་པོ་ཅིག་ཡོད་རེད་གསུངས། མི་ཡི་བསམ་པ་བཟང་པོ་ཅིག་ཡོད། བསམ་པ་བཟང་པོ་ཡོད་དགའ་པོ་དེ་གི་མཐུ་དང་ནུས་པ་ལ་བརྟེན་ནས་ངའི་ལག་པ་ན་རྒྱུ་དེ་དྲག་ཐུབ་ཀྱི་རེད་གསུངས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་འོ་དེ་འདྲའི་གསུངས་ཡོད་རེད་གསུངས་རེད། ཁྱོད་ལ་བསམ་པ་བཟང་པོ་ཅིག་ཡོད་པ་ཡིན་གསུངས། དེ་ཡིན་དུས་བསམ་པ་བཟང་པོ་འདི་ཁོ་ན་རྩིས་སུ་མཛད་གསུངས་རེད། བསམ་པ་བཟང་པོ་ཞེས་པའི་གི་ད་རྣལ་འབྱོར་པ་བདག་གིས་སྒྲུབ་པ་ཞེས་པའི་གི་དེ་ནས་ཡ། དེ་ཡིན་དུས་རང་གཞན་ཐམས་ཅད་ལ་ཕན་དགོས་བསམ་ན་ཕན་པ་ཞེས་པའི་གི་རྩ་བ་ངོ་མ་རྒྱུ་ཚང་ལ་མ་ནོར་ག་དུས་འདི་བསམ་པ་བཟང་པོ་འདི་ཁོ་ན་རེད་གསུངས་རེད། བསམ་པ་བཟང་པོ་ཁོ་ན་རྩིས་སུ་མཛད། དེ་ནས་ཁམས་བདེ་ཞེས་པའང་ཁམས་བདེ་ཞེས་པའོ་བསམ་པ་བཟང་པོ་བྱུང་ངོ་གསུངས། དེ་ནས་ད་བོད་ཀྱི་ཐམས་ཅད་ཁྱོད་ཁམས་བདེ་སྐུ་ཁམས་བདེ་སྐུ་གཟུགས་བདེ་པོ་ཟེར་ནས་དྲི་གི་རེད་བ། ཚུར་ཐུག་འོང་དུས་དེ་ཇོ་བོ་རྗེ་ལྷ་གཅིག་གི་ཞལ་ནས་ནི་ཁྱོད་བསམ་པ་བཟང་ངམ་གསུངས་ནས། དེ་ནི་དོན་ནི་ཐུགས་དུས་འོང་དྲི་སོགས་འདྲ་པོ་དེ་འདྲ་ཡོད་རེད་གསུངས་རེད། དེ་དྲི་དགོས་པའི་རྒྱུ་མཚན་དེ་གང་རེད། ཁ་ལུས་གཅིག་པོ་ཅི་མ་རེད་གསུངས་རེད། བསམ་པ་བཟང་པོ་འདི་ཧ་ལས་པའི་གི་གལ་ཆེན་པོ། གདམས་ངག་ཆེན་པོ་ཆུ་བོ་84000་ཐམས་ཅད་ཀྱི་རྩ་བ། ཕན་བདེ་ཐམས་ཅད་ཀྱི་རྩ་བ་འདུག་ས་དེ་བསམ་པ་བཟང་པོ་འདི་ཡིན་པའི་རྒྱུ་མཚན་གྱིས། འདི་ལས་ལོག་ན་སྤྱོད་པའི་གི་ཆོས་ཕུང་84000་མེད་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་དྲི་བསྡད་དགོས་ཡོད་རེད་གསུངས་རེད། བསམ་པ་བཟང་པོ་བྱུང་ངོ་གསུངས། ཞལ་ཏ་མཛད་པ་ཐམས་ཅད་ཡིན་ན་ཁ་བརྡ་སྒོ་ལོག་ཞིག་ཆོས་བཤད་མཛད་པའི་སྐབས་སུ་ད་རྒྱ་ཆེན་པོ་རྒྱང་རིང་པོ་མ་བཤད་ན་བསམ་པ་བཟང་པོ་འདི་མ་འཆུག་བསམ་ནས་འདི་ཁོ་ན་ཡང་བྱ་དགོས་མཛད་ནས་གང་འདི་ཇོ་བོ་རྗེ་ལྷ་གཅིག་དེ་འདྲ་མཛད་ཀྱི་ཡོད་རེད་གསུངས། ཞལ་ཏ་མཛད་པ་ཐམས་ཅད་ཡང་བསམ་པ་བཟང་པོ་གཅིག་ཨོ་གོ་བསམ་ནས་ཨོ་ད་དེ་རང་གསུངས་པའི་གི་གསུང་སྲོལ་ཡོད་རེད་བསམ་ནས་གསུངས་པ་ཡིན། དེ་ནས་བསམ་པ་བཟང་ངན་འདུས་པའི་གི་དབང་གིས་ལས་དཀར་ནག་དང་སྟོབས་ཆེ་ཆུང་ཐམས་ཅད་ཡང་བཞུར་འགྲོ་བ་ཡིན་གསུངས་དུས། ལས་དཀར་ནག་ཟེར་མཁན་དེའང་རྒྱུ་བསམ་པ་བཟང་པོ་འདི་ལ་བརྟེན་ནས་དེ་ནས་བྱུང་དགོས་རྒྱུ་ཅིག་ཁོ་ན་རེད་གསུངས་པ་རེད། དཔེར་ན་དགེ་བ་དམ་པའི་ཆོས་ཟེར་མཁན་ཅིག་བཟོ་དགོས་ན་སུས་བཟོ་དགོས་ཀྱི་རེད། དེ་ལུས་ཀྱིས་བཟོ་ཆོག་གི་རེད། དགེ་བ་ལུས་ཀྱི་དགེ་བ་བཟོ་གི་རེད། ངག་གི་དགེ་བ་བཟོ་གི་རེད། སེམས་ཀྱི་དགེ་བ་བཟོ་གི་རེད། ལུས་ཀྱི་ཕྱག་འཚལ་རྒྱུ་དང་སྐོར་ར་རྒྱག་རྒྱུ་ལ་སོགས་པ་དང་གཅིག་སྐུ་གསུང་ཐུགས་རྟེན་ལ་སོགས་པ་བཞེངས་རྒྱུ་ལ་སོགས་པའི་སྟོབས་ཀྱི་སྒོ་ནས་དགེ་བ་སྒྲུབ་ཆོག་གི་རེད། འོ་དེ་ནང་གི་གཅིག་གི་ངག་གི་བཟླས་བརྗོད་ཞིག་མཚམས་བསྙེན་སྒྲུབ་བྱས་ནས་དེ་འདྲ་བྱས་ན་ཡང་སྒོམ་སྒྲུབ་བཟླས་བརྗོད་རྣམ་པ་གཉིས་ཀྱི་སྒོ་ནས་ཡང་དེ་ནི་ངག་གི་ཡང་དགེ་བ་ཞིག་ཆོག་གི་རེད། སེམས་ཀྱི་བསྐྱེད་རིམ་སྒོམ་པ་དང་རྫོགས་རིམ་སྒོམ་པ་བསྐྱེད་རྫོགས་དབྱེར་མེད་སྒོམ་པ་ལ་སོགས་པའི་ཏིང་ངེ་འཛིན་ལ་བརྟེན་ནས་ཡང་དེ་ནི་དགེ་བ་རླབས་པོ་ཆེ་བསམ་གྱིས་མི་ཁྱབ་པ་བཟོ་ཆོག་གི་རེད་དེ། མདོར་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་བྱས་ཚར་རྒྱུ་གཅིག་གི་དགེ་རྩ་ཁོ་རང་ངོས་ནས་ལུས་ཡང་མ་རེད་ལ་ངག་ཡང་མ་རེད། དེ་ནི་སེམས་རང་རེད། འོ་དེ་ནང་གི་གཅིག་གི་ལུས་ཀྱིས་བྱེད་ཆོག་གི་རེད་སྡིག་པ། ངག་གིས་བྱེད་ཆོག་གི་རེད་སྡིག་པ། སེམས་ཀྱིས་བྱེད་ཆོག་གི་སྡིག་པ་རེད། སྡིག་པ་འདི་ལ་ནི་སེམས་ཀྱིས་བྱས་པའི་སྡིག་པ། ལུས་ངག་ཡིད་གསུམ་གྱིས་བྱས་པའི་སྡིག་པ་ཡོད་རེད། སྡིག་པ་ཁོ་རང་དེ་ལུས་ནི་མ་རེད། ངག་ནི་མ་རེད། སེམས་དེ་རེད། སེམས་དེ་ཁོ་རང་གང་ནས་བྱུང་རེད་ཟེར་ན། ཉེར་ལེན་གྱི་རྒྱུ་ངོ་མ་དངོས་རྒྱུ་ནུས་པ་ཐོག་མེད་ནས་སེམས་སྔ་མ་སྔོན་སོང་གཅིག་ལ་བརྟེན་ནས། དེ་ཡིན་དུས་དེ་ནི་སྡིག་པ་དང་སྒྲིབ་པ་ཟེར་འདུག་ཀྱི་ཐམས་ཅད་ཚང་མའི་གི་རྒྱུ་གི་ཉེར་ལེན་ཐུན་མོང་མིན་པ་འདི་ཀུན་སློང་གི་སེམས་མི་དགེ་བ་བསམ་པ་ངན་པ་འདི་རེད། བསམ་པ་ངན་པ་འདི་གི་སེམས་ཚད་ནས་བཟུང་དེ་ལ་དེ་ནི་དེས་བྱས་པའི་གི་ལུས་དང་ངག་དང་ཡིད་གསུམ་གྱི་ལས་བྱེད་ཚད་ཐམས་ཅད་ཡང་རྒྱུ་དེས་འཕངས་པའི་གི་འབྲས་བུ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་སྡིག་པ་མི་དགེ་བ་ཆགས་འགྲོ་གི་ཡོད་རེད། བསམ་པ་ཀུན་སློང་དེ་བསམ་པ་བཟང་པོ་འདི་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་བ་ལྟ་བུའི་བསམ་པ་བཟང་པོ་འདི་ཡོད་ནས་བཟུང་སྟེ། བསམ་པ་བཟང་པོ་འདི་རྒྱུ་བྱས་ནས་ཤེས་དགོས་པའི་རང་གི་རིགས་འདྲ་བྱེད་མི་གི་དེ་ནི་ཉེར་ལེན་གྱི་རྒྱུ་དེས་འཕངས་པའི་གི་ཉེར་ལེན་གྱི་འབྲས་བུ་ཕྱི་མ་ཐམས་ཅད་ལུས་དང་ངག་གི་ཡིད་གསུམ་གྱི་ལས་ཐམས་ཅད་ཚང་མ་དེ་ཡང་དེ་ནི་དཀར་པོ་དགེ་བ་ཁོ་ན་ལ་འགྱུར་འགྲོ་རྒྱུ་ཅིག་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཕྱིའི་ལས་ནི་ད་མི་དགེ་བ་ཡིན་གསུངས་ནས། མ་ཆགས་མི་ལྡང་གཏི་མུག་མེད། དེ་ཕྱིའི་ལས་ནི་ད་དགེ་བ་ཡིན་གསུངས། དགེ་བ་ཁོ་རང་གི་ངོ་བོ་དང་རྒྱུ་འདྲ་པོ་དེ་དེ་ནས་བྱུང་དགོས་པ་ཡིན་ཚུལ་གསུངས་པ་ཅིག་དེ་རེད། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས། དེ་ནི་བསམ་པ་བཟང་ན་ལུས་དང་ངག་གི་ལས་གང་བྱས་པ་ཐམས་ཅད་ནི་དགེ་བར་འགྱུར་འགྲོ་གི་རེད། དེ་འགྱུར་སྟངས་དེ་དཔེར་ན་ཁ་སང་གོང་ནས་ལོ་རྒྱུས་བཤད། ཚ་ས་བསྟེན་པའི་ལོ་རྒྱུས་དེ་ཚ་ས་སྐད་ལ་བརྟེན་ནས་མི་གསུམ་སངས་རྒྱས་པའི་ལོ་རྒྱུས་འདུག་བ། དང་པོ་མི་དེ་གིས་ལྷག་བསམ་ལྷག་མེད་དང་ཚ་ས་བསྟེན་པ་པོ་གི་གང་ཟག་དེ་སངས་རྒྱས་པ་རེད། ཚ་ས་དེ་ལ་ལམ་ཁ་ལ་གཡུག་བཞག་དུས་ཙང་ནས་ལམ་གྱི་ཞག་ནས་ཆུ་ཆར་པ་གིས་སྒྲིབ་འགྲོ་ས་རེད་ཟེར་ནས་དེའི་སྟེང་དུ་ཧང་ཁྲེལ་གན་ཁྱི་དེའོ་བསམ་པ་བཟང་པོའི་རྒྱུ་མཚན་ལ་བརྟེན་ནས། དེ་ཡི་དགེ་སྦྱོར་སྐུ་གསུང་ཐུགས་རྟེན་གྱི་མཆོད་རྟེན་གྱི་ཚ་སྲིད་ཀྱི་སྟེང་དུ་ལ་ཧང་ཁྲེལ་བཀབ་པ་རེད། རེད་དེ་བསམ་པ་དགེ་བའི་རྒྱུ་མཚན་སྒོ་ལ་དེ་ལ་བརྟེན་ནས་ཁོ་ཚོགས་བསགས་ནས་སངས་རྒྱས་ཀྱི་ཐོབ་པའི་རྒྱུ་སོང་བ་རེད། འོ་ཅེ་གི་མགོ་ན་ཧང་ཁྲེལ་མཁན་སྒོ་ན་དེ་དཔེ་མ་རུངས་པ་ཅིག་རེད་ཟེར་ནས། འོ་ད་ཧང་ཁྲེལ་ཕར་བསགས་མཁན་དེ་ཡང་དེ་ནི་བསམ་པ་བཟང་པོ་དེ་ལ་བརྟེན་ནས་ཡང་ཧང་ཁྲེལ་བསགས་པའི་རྒྱུ་མཚན་ལ་བརྟེན་ནས་ཡང་དེ་ནི་ཡ། གར་ཟེར་གར་ཚ་ས་གི་སྟེང་ནས་ཡོད་པའི་ཧང་ཁྲེལ་ཕར་བསགས་པའི་རྒྱུ་མཚན་གྱི་སྒོ་ནས་ཡང་དེའུ་སངས་རྒྱས་ཀྱི་རྒྱུ་སོང་བ། འོ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས། ཚ་སའི་སྟེང་དུ་ཧང་ཁྲེལ་བཀབ་པའི་གི་ལོ་རྒྱུས་ལྟ་བུ་རེད་གསུངས་རེད། བསམ་པ་དགེ་ན་རྣམ་པར་དགེ་བ་ལྟར་དུ་སྣང་བ་རྣམས་ཀྱང་ནི་དོན་དུ་མི་དགེ་བར་འགྱུར་འགྲོ་གི་རེད་གསུངས་ཏེ། རང་རྒྱུད་ཁོ་ན་རང་གཅིག་པོ་ལ་དགའ་ཞིང་འདོད་ཆགས་ཀྱི་ཀུན་ནས་བསླངས། རང་ལ་འདོད་ཆགས་ཤིང་རང་གི་སྐྱེ་དམན་ཁྱོ་ག་བཟའ་ཟླ་བུ་ཕྲུག་འོ་གཉེན་ཉེ་འབྲེལ་ལ་སོགས་པ་རང་གི་ཕ་མ་བུ་རྒྱུད་ཐམས་ཅད་འདོད་ཆགས་ཀྱི་ཀུན་ནས་བསླངས་ཏེ། འདི་བདེ་བོ་ཅིག་བྱུང་གི། འདི་སྐྱིད་པོ་ཅིག་བྱུང་གི། འདི་བདེ་བའི་ཆེད་དུ་ངས་ཆོས་འདི་སྒྲུབ། འདི་དགའ་བའི་བདེ་སྐྱིད་ཕུན་སུམ་ཚོགས་པའི་ཆེད་དུ་སྒྲུབ་བསམ་པ་ལྟ་བུ་འདོད་ཆགས་ཀྱི་ཀུན་ནས་བསླངས་ནས། ཁྱོད་ཀྱིས་སྒྲུབ་བསྡད་པའི་གི་དགེ་བ་ལུས་ཀྱི་སྒོ་ནས་དགེ་བ་བྱས་ཡོད་ན་འདྲ། ངག་གི་སྒོ་ནས་བཟླས་བརྗོད་བྱས་ཡོད་ན། སེམས་ཀྱི་སྒོ་ནས་བསྐྱེད་རྫོགས་སྒོམ་བསྡད་ཡོད་ན་ཡང་ཀུན་སློང་འདོད་ཆགས་མི་དགེ་བ་ལ་བརྟེན་ནས་བྱེད་དགོས་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་དེའང་མི་དགེ་བར་འགྱུར་རྒྱུ་རེད་མ་གཏོགས། ཕར་བལྟས་ན་ཆོས་བྱེད་མཁན་ལྟ་བུ་ཆོས་པ་གི་རྣམ་པ་ཅིག་སྣང་ན་ཡང་དོན་གྱི་སྒོ་ཁྱོད་ཀྱིས་དེ་བྱས་པ་ལ་བརྟེན་ནས་ཐོབ་དགོས་པའི་གི་ལས་དེ་ནི་མི་དགེ་བ་ཁོ་ན་རེད་མ་གཏོགས་དགེ་བར་འགྱུར་ཐབས་རྩ་ནས་མེད་གསུངས་རེད། དེ་ནི་རྒྱལ་སྲས་བྱམས་མགོན་གྱིས་ཐག་བཅད་པ་ལྟ་བུ་ཡིན་དུས་དེ་ནི། འོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཕྱིའི་ལས་ནི་མི་དགེ་བ། དེ་ནང་གི་ངས་དེ་རིང་སྒྲུབ་པ་བྱེད་ཀྱི་ཡོད། གཏོར་བཟློག་རྒྱག་གི་ཡོད། འོ་ཡ། བཟླས་བརྗོད་བྱེད་ཀྱི་ཡོད། དྲག་པོ་སྒྲུབ་ཀྱི་ཡོད། དགེ་དགོས་པའི་རྒྱུ་མཚན་དེ་ལ་ང་གིས་ཕ་རོལ་པོ་གི་སྡང་བ་བྱེད་པའི་དགྲ་གནོད་པའི་ཆེད་དུ་ཡིན། གནོད་པ་བྱེད་པའི་བགེགས་བསྐྲད་པའི་ཆེད་དུ་ཡིན། འོ་ད་དེ་འདྲའི་ཅིག་གི་སྡང་ཞེན་གྱི་ཀུན་ནས་བསླངས་ཏེ། དེ་དམིགས་ཡུལ་ཀུན་སློང་དེ་བསྐྱངས་ནས་སྡང་ཞེན་གྱི་གཞན་ཕྱོགས་ལ་དགྲ་ཞེན་པའི་གི་གཞན་ཞེན་ལྟ་དང་སྡང་ཞེན་ཞེ་སྡང་གི་ཀུན་ནས་བསླངས་ཏེ། དེ་ནི་ཁྱོད་ཀྱིས་དེ་རིང་བཟླས་བརྗོད་བྱས་ཡོད་ན་འདྲ། ངག་གི་བཟླས་བརྗོད་བྱས་ཡོད་ན་འདྲ། སེམས་ཀྱི་སྒོམ་སྒྲུབ་བྱས་ཡོད་ན། ག་རེ་བྱས་པ་ཐམས་ཅད་མི་དགེ་བར་འགྱུར་རྒྱུ་རེད་མ་གཏོགས་ཆོས་པའི་གི་དགེ་བར་འགྱུར་ཐབས་རྩ་ནས་མེད་གསུངས་པ་ཅིག་འོ་དེ་རེད། དོན་དུ་མི་དགེ་བར་འགྱུར་བ་ལ་དུས་དང་རྣམ་པ་ཐམས་ཅད་དུ་བསམ་པ་བཟང་པོ་འདི་ཁོ་ན་ལ་དེ་ནི་བསླབ་དགོས་རྒྱུ་ཅན་གྱི་རེད་གསུངས་རེད། དེ་ཡང་ཇི་སྐད་དུ་བསམ་པ་དང་ནི་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་བཟང་འདི་ལ་རག་ལས་པས་ན། རྟག་པར་བསམ་པ་བཟང་ལ་འབད་པར་བྱ། སོགས་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཁོང་གི་ཞལ་ནས་ཀྱང་དེ་འདྲའི་གསུངས་འདུག་གསུངས་པ་རེད། དེ་ཡང་དེ་ནི་བསམ་པ་བཟང་ན་ས་དང་ལམ་ཡང་ད་ག་འདྲ་བྱས་ནས་བཟང་གི་རེད་ཟེར་ན། དཔེར་ན་གསུངས་པ་རེད། ལོ་རྒྱུས་ཀྱིས་བཤད་ན་བསམ་པ་བཟང་པོ་འདི་ཁོ་ན་ཁྱོད་འགྲོ་བསྡད་མཁན་གྱི་ཁྱོད་ས་དང་ལམ་དུས་དང་རྣམ་པ་ཀུན་ཏུ་ཁྱོད་ཚེ་འདི་དང་ཕྱི་མ་བར་དུ་ག་ན་སླེབས་སོང་ན་ཡང་ཁྱོད་སྐྱིད་པོ་བདེ་བ་ཁོ་ན་དུས་སྐབས་ཅིག་མ་གཏོགས་སྡུག་བསྔལ་སྤྱོད་རྒྱུ་བྱུང་རྒྱུ་མེད་པ་འོ་100%་རེད་གསུངས་རེད། དེ་ཡིན་ཚུལ་དེ་ཡང་དཔེར་ན་སྔན་གྱི། སྔན་མ་རྒན་མོ་མ་བུ་གཉིས་ལག་སྦྲེལ་བྱས་ནས་ཆུ་ཆེན་པོ་ཞིག་ལ་འབབ་པའི་ནང་ནས་མ་བུ་གཉིས་ཀ་ཆུས་ཁྱེར་སོང་གསུངས་ཏེ། སྔོན་མ་མ་གཅིག་དང་བུ་མོ་གཅིག་མ་བུ་གཉིས་པོ་དེ་ད་ཆུ་ཕ་རོལ་ལ་འབབ་འགྲོ་གི་ཟམ་པ་ནི་ཡོད་མ་རེད། གྲུ་ནི་ཡོད་མ་རེད། ཐབས་ཤེས་མེད་དུ་ཆུ་དེ་འབབ་ནས་འགྲོ་རྒྱུ་རང་རེད། ད་ཁུ་ཤོར་བའི་རྒྱུ་མཚན་ཁོ་གཉིས་བཟུང་རེས་བྱས་ནས་ལག་སྦྲེལ་བྱས་ནས་དེ་ནས་ཕར་ཆུ་འབབ་སོང་རྒྱུ་ཅན་གྱི་རེད་གསུངས་རེད། ཆུ་འབབ་འགྲོ་དུས་ཆུ་གིས་ཁྱེར་སོང་བ་རེད། མ་བུ་གཉིས་ཀ། དེ་ཁྱོད་ཀྱིས་བྱེད་ཀྱིན་བྱེད་ཀྱིན་ད་ཨ་མས་གསུང་རྒྱུ་རེད། ཨ་མ་དེ་གིས་བུ་མོ་འདི་ཁྱོད་ནང་འདི་ལ་སྐྱེ་ཤི་མ་ཤོར་བ་ཅིག་ཕེ་རེ་ཁྱོད་ཕ་རོལ་ཐར་འགྲོ་རོགས་བྱས་ན་ཨ་མ་ང་རང་ཤི་ན་དུ་འགྱོད་པ་གཏན་ནས་མེད། ཤི་ན་ཤི་འགྲིག་གི་འདུག་བསམ་ནས་ད་བསམ་པ་བཟང་པོ་དེ་བུ་མོ་དེ་ལ་འཁྱོངས་པ་རེད་བསམ། འདུས་ཁྱེད་མི་ཤེས་པ་ཅིག་བྱུང་ན་ནི་ང་རང་ཁྱོད་ཆད་ཀྱང་ཆད་ཤི་ན་ཤི་འགྲིག་གི་འདུག་བསམ་པ་རེད། བུ་མོ་དེ་གོ་དཔེ་དེ་ནང་བཞིན་བྱས་ནས་བསམ་བཟང་དེ་ཨ་མ་ལ་བསྐྱངས་ནས། བུ་མོས་ཀྱི་བསམ་པ་ལ་ཡང་ཨ་མ་ཁྱོད་ནང་འདི་ལ་ཤི་མ་ཤོར་བ་ཅིག་ཕེ་རེ་ཕ་རོལ་ཐར་རོགས་བྱས་སོང་བ་ན་ང་ཁྱོད་ཀྱི་འདི་ནས་ཁྱེར་ཤི་ན་ཡང་ཅི་གང་མི་འདུག་བསམ་པ་ལྟ་བུ་ཅིག་གིས། རང་སྲོག་བློས་གཏོང་བྱེད་པའི་གི་བརྩེ་བ་འདུ་ཤེས་དང་རེ་བ་འདུན་པ་སྐྱོང་ས་དེ་ནི་མ་དྲིན་ཆེན་དེ་ལ་སྐྱོང་བསྡད་པ་རེད། བུ་མོ་དེ་ཤོ། དེ་ནི་སྐྱོང་སྐྱོང་ཉེ་གི་ཁྱེད་ཀྱི་ཕར་སྐྱོང་ཁྱེད་ཀྱི་ཚུར་སྐྱོང་ནས་མདོར་ན་གཉིས་ཀ་ཁྱོད་ནང་ཤི་སོང་བ་རེད་གསུངས་རེད། ན་ཨ་མ་ཁྱོད་ཀྱིས་མ་བྱས་ན་ང་རང་ཆད་ཀྱང་ཆད་རེད་སྙམ་ནས་གཉིས་ཀས་ཀྱི་ནི་ཁྱེད་ཀྱི་ཁྱེད་ལ་བསམ་པ་བཟང་པོ་ཞིག་བཞིན་དུ་ཁྱོད་ནང་དུ་གཉིས་ཀར་ཤི་བས་གསུངས་རེད། ཤི་མ་ཐག་ནས་གསུངས་པའི་སྐྱེ་བ་ཕྱི་མ་དེ་ཁོང་གཉིས་ཀ་དེ་ནི་ཚངས་པའི་འཇིག་རྟེན་དུ་སོང་སྟེ་ལྷ་ཚངས་པ་ད་ལྷ་ཡུལ་དུ་སྐྱེས་ནས་ལྷ་ཡི་གི་བུ་བུ་མོ་དེ་འདྲ་གི་ལྷ་ཡི་ལུས་རྟེན་ཐོབ་སོང་བ་ཅན་གྱི་དེ་ཡང་འཕྲལ་དུ་ཁོང་ནི་སྔོན་དགེ་བ་མང་པོ་ཅིག་བསགས་ཟིན་པའི་རྒྱུ་མཚན་ལྟ་བུ་ཅི་མ་རེད་དེ། སྐབས་དེ་དུས་ཅན་གྱི་ཁྱོད་ནང་ཁྱེད་ཀྱིས་ཁྱེད་ཀྱི་བསམ་པ་བཟང་པོ་དེ་མུ་མཐུད་ནས་བྱུང་གིན་བྱུང་གིན་རང་གི་ལུས་སྲོག་གཉིས་ཀ་བློས་གཏོང་བྱས་པའི་དེ་ལས་ལྷག་པའི་གི་དེ་ནི་བརྩེ་བ་ཅིག་ཕན་ཚུན་གཉིས་ཀ་ལ་བྱུང་རེ་བྱས་པའི་དགེ་རྩ་དང་བསམ་བཟང་དེའི་རྒྱུ་བྱས་ནས་ཚངས་པའི་འཇིག་རྟེན་དུ་གཉིས་ཀ་གཤེགས་སོང་བ་ཅན་གྱི་ལོ་རྒྱུས། ཨོ་དཔེ་དེ་ལྟ་བུ་ཅན་གྱི་རེད་བསམ་ནས། ཨོ་ད་འདི་ནས་མ་ལོ་རྒྱུས་མང་པོ་ཅན་གྱི་འདུག་ད་དེ་རིང་དེ་ཡང་མ་འདུག་མ་གཏོགས་ཚར་ས་མ་རེད། ཨོ་དེ་བཞག་རྒྱུ་ཅན་དེ་འདྲ་ཡིན།